དེ་མཐུན་རྐྱེན་འཛོམས་པོ་ཡོད་མཁན་ཚོ་ཡང་སེམས་ཀྱི་ནང་ལ་མཐའ་གཅིག་ཏུ་སྐྱིད་པ་ཟེར་མཁན་མེད་དེ་ངེས་ཅིག་འཕྲལ་སེལ་མཐུན་རྐྱེན་འཛོམས་པོ་རུ་ཆགས། དཔེ་ཤ་འབེལ་པོ་རུ་ཆགས་དུས་ཙང་ནས་ཁོ་སེམས་ནང་ལོགས་ལ་ཡ་ད་ཡིན་ན་བས་ཕྱུག་པོ་ཡིན། ད་སེམས་ཁྲལ་རྒྱབ་མ་དགོས། སེམས་ཁྲལ་རྒྱབ་དགོས་མེད་བསམ་པ་རུ་ཅིག་ཁོ་ཡོང་གི་ཡོད་རེད་དེ། ཁོ་ལོ་དང་ཟླ་བ་དྲན་འདུག་སེ་འགྲོ་དུས་ཙང་ནས། ཐོག་མར་ཕྱུག་པོ་ཆགས་འགྲོ་གི་ཨ་གསར་བ་ཁོ་ཕར་ཡོད་བྱས་འགྲོ་དུས། ཨ་ནི་ཡང་སེམས་ནང་ལ་ཅིག་ཕྲག་དོག་ཡང་ཆེ་རུ་ཕྱིན། འགྲན་སེམས་ཡང་ཆེ་རུ་ཕྱིན། ཨ་ནི་དེ་འདྲས་ཀྱི་ཐོག་ནས་ཡང་ཁོ་དཀའ་ངལ་རྣམ་པས་སླེབས་བསྡད་ཡ། ཨ་ནི་ཅིག་བསམ་བློའི་ནང་ལ་ཆོག་མི་ཤེས་པའི་དབང་གིས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་ག་བྱས་ཙང་ཁོ་ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་དང་དངུལ་གཅིག་པོ་གི་ཐོག་ནས་ནང་བསམ་བློའི་ནང་ལ་ཡ་ཅིག་བདེ་སྐྱིད་ཡོང་ཡ་ཟེར་མཁན་དེ་ཡོང་ཐུབ་ཡ་ཅིག་མིན་པ་རེད། ནང་བསམ་བློའི་ཐོག་ནས་བདེ་སྐྱིད་ཡོང་ཡ་ཟེར་མཁན་དེ་ཡང་བསམ་བློ་གཏོང་ཕྱོགས་ཁོ་རའི་ཐོག་ནས་བདེ་སྐྱིད་སྒྲུབ་དགོས་ཡ་ཅིག་རེད་མ་གཏོགས། སེམས་འཁྲུག་བསྡད་མཁན་གྱི་མི་དེ་དངུལ་གྱི་ཐོག་དངུལ་བེད་སྤྱོད་བྱས་ནས་སེམས་འཁྲུག་བསྡད་པ་དེ་ཞི་ཡ་ཅིག་དང་། ཅིག་སེམས་ཀྱི་ནང་གི་རྣམ་རྟོག་གི་རྐྱེན་པས་སྡུག་བསྔལ་མང་པོ་ཡོད་བསྡད་པ་དེ་དངུལ་གྱི་ཐོག་ནས་སེལ་ཐུབ་ཡ་ཅིག་མེད་པ་གསལ་པོ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་དུས་ཚོད་དུས་རབས་21པའི་ད་དུས་ཡུན་འདིའི་སྐབས་ལ་ཡིན་ནའི་ཆོས་བརྒྱུད་ཕལ་མོ་ཆེ་གང་ལྟར་འཛམ་བུ་གླིང་འདི་སྒང་ལ་མི་ལ་ཡ་དཀའ་ངལ་འཕྲད་བསྡད་དུས་ཅིག་ད་གིན་ལབ་པ་ནང་བཞིན་རེད། ཅིག་སེམས་ལ་ཡ་བདེ་སྐྱིད་ཀྱི་ཚོར་བ་འདྲ་པོ་ཅིག་ཁོ་ད་ཇི་སྙེད་ཅིག་ཁོ་ཆགས་ཀྱི་འདུག་ག་རྩ་བ་དེ་འདྲ་ཡིན་དུས། མདོ་དོན་སྙིང་པོ་འདི་ང་རང་ཚོའི་ད་རང་གཞན་རོགས་སོང་སུ་དང་སུ་ཡིན་ནའི་ཚང་མ་ལོག་སྡུག་བསྔལ་མི་འདོད་མཁན་ཅིག་དང་བདེ་བ་འདོད་མཁན་ཅིག་ཡིན་པ་ད་རྒྱུ་མཚན་བཀོད་མི་དགོས་པ། ཚང་མ་ལོག་ད་མཐོང་ཆོས་ཡོད་བསྡད་པ་འདི་རེད། སྡུག་བསྔལ་མ་ཡོང་ཡ་དང་བདེ་སྐྱིད་ཡོང་ཡ་ཟེར་ཡ་གི་འདོད་པ་ཡོད་པ་ཙམ་དུ་མ་ཟད་པའི་འདོད་པ་དེ་འགྲུབ་ཡ་གི་ཐོབ་ཐང་ང་ཚོ་ཚང་མ་ལོག་ཡོད་བསྡད་པ་རེད། སྐྱེས་པའི་ཉིན་མོ་དེ་ནས། མི་མོ་སྲོག་ཆགས་མཐའ་དག་ལོག་ལ་ཡ། ད་སེམས་ལྡན་ཚང་མ་ལོག་ལ་ཡ། གང་ལྟར་རང་ཉིད་འཚོ་ཡག་གི་ཐོབ་ཐང་ཡོད་བསྡད་པ། ད་དུང་ཕར་རྒྱ་ཆེ་རུ་སྤྲོས་ནས་བཤད་པ་ཡིན་ན། སེམས་མེད་བེམ་པོའི་ཅིག་ལྗོན་ཤིང་ལ་སོགས་པ་ཅིག་དེ་ཚོའི་གྲས་ལ་ཡིན་ནའི་རང་ཉིད་འཚོ་ཡག་གི་ཐོབ་ཐང་ཡོད་བསྡད་པ་བཟོ་ཅིག་རེད་པ་ཡ། དེ་ཡི་དེའི་ཁོ་སྣོད་དང་བཅུད་ཟེར་ནས་ཁོ་རྟེན་དང་བརྟེན་པ་རུ་ཆགས་བསྡད་དུས་ཙང་ནས། སྣོད་ཀྱི་མཛེས་སྡུག་སྣོད་ཀྱི་བཀོད་པ། ཡིད་དུ་འོང་བའི་ཆ་ག་ཚད་ཡོད་པ་དེའི་ཚོད་ཀྱིས་བཅུད་ཀྱི་སེམས་ཅན་ཚོ་ལ་ཁོ་ཕན་བསྡད་མཁན་ཅིག་སེམས་ཅན་མང་པོ་ཅིག་ལ་ནི་ཐད་ཀར་ཨེ་ནི་གང་ལྟར་ཅིག་ད་སྣོད་ཀྱི་ཅིག་ད་གང་ལྟར་ཅིག་སྔོ་དང་ཅིག་དེ་ཚོ་ལ་བརྟེན་ནས་འཚོ་དགོས་ཡ། ང་ཚོ་མི་ཆ་བཞག་ནས་གང་ལྟར་སྔོ་ལ་བརྟེན་ནས་འཚོ་དགོས་ཡ་ད་གསལ་པོ་ཞིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སྣོད་ཀྱི་བཀོད་པ་དེ་ཡི་དེ་གང་རང་ཚོའི་སེམས་ལྡན་དེ་ཡི་དེ་གའི་ཨེ་ནི་ཁོ་བརྟེན་ས་རུ་ཆགས་བསྡད་ཀྱི་ཡོད་རེད་ལ། སེམས་མེད་བེམ་པོ་ཁོ་རང་ཚོ་ལ་ཆ་བཞག་ནས་ཕལ་ཆེར་ཅིག་འཚོ་ཡག་གི་ཐོབ་ཐང་ཡོད་པའི་བཟོ་ཞིག་མ་རེད་པས་ད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་གྱི་སེམས་ལྡན་ཚོ་ལ་ད་ལྟ་ཅི་སྨོས། འཚོ་ཡག་གི་ཐོབ་ཐང་། རང་གྲུབ་ཙམ་ཉིད་ནས་འཚོ་ཡག་གི་ཐོབ་ཐང་ཏན་ཏན་ཡོད་རེད། ད་འཚོ་ནས་ཨ་ནི་མི་ཚེ་དང་ཚེ་སྡུག་ལ་སྐྱེལ་ཡག་ཅིག་ད་དེ་ག་སོག་རེད་བོད་སྐད། ཡོང་གི་འདུག་ན་དེ་ང་ཚོ་ངེས་པར་དུ་སེལ་དགོས་ཡ་རེད་མ་གཏོགས། ཨ་ནི་མི་ཚེ་སྡུག་པ་ལ་སྐྱེལ་ཡ་ཞིག་གི་དོན་དག་ལ་སྐྱེས་པ་ཅིག་ཕལ་ཆེར་མ་རེད། སྤྱིར་བཏང་བཤད་པ་ཡིན་ན་ད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་མི་ཚེ་སྐྱེས་པའི་མི་ཚེ་གྲུབ་པའི་དགོས་དོན་རུ་ཧ་ལམ་ད་བདེ་སྐྱིད་ཀྱི་དོན་དག་རེད་ཟེར་ནས་ལབ་ཆོག་ཡག་རུ་ཅིག་རེད། ས་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ད་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཅིག་ང་རང་ཚོ་ཚང་མ་ལོག་ལ་ཡོད་པ་རེད། ད་སེལ་རྒྱུའི་སྡུག་བསྔལ་དེ་དང་སྒྲུབ་རྒྱུའི་བདེ་བ་ལ་ཡ་གཙོ་བོ་ལུས་ཚོར་ལ་བརྟེན་བསྡད་པའི་བདེ་སྡུག་ཅིག་དང་གཙོ་བོ་སེམས་ཚོར་ལ་བརྟེན་བསྡད་པའི་བདེ་སྡུག་ཅིག་གཉིས་ཡོད་བསྡད་པ་དེ་ད་ད་གིན་གོང་དུ་ལབ་པ་ནང་བཞིན་གསལ་པོ་འདུག་ག་ས་འདི་གཉིས་ཀྱི་ནང་ནས་འགན་ཆེ་ཆུང་ལ་བརྩི་དགོས་བྱུང་ན། ལུས་པོའི་དཀའ་ངལ་སེམས་ལ་བདེ་སྐྱིད་བརྗོད་པ་ཡིན་ན་ལུས་པོའི་དཀའ་ངལ་དེ་ཟིལ་གྱིས་གནོན་ཐུབ་ཀྱི་འདུག་ག་སེམས་ཀྱི་དཀའ་ངལ་དེ་ལུས་པོའི་ཨེ་ནི་བདེ་སྐྱིད་ཀྱི་ལུས་པོའི་བདེ་ཉམས་རབ་བདེ་སྐྱིད་དང་ཨེ་ནི་སེམས་ཀྱི་དཀའ་ངལ་དེ་ཟིལ་གྱིས་གནོན་ཐུབ་ཀྱི་མི་འདུག་ག་དེ་ང་ཚོ་གསལ་པོ་ཞིག་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ལ་ཡ་སེལ་རྒྱུའི་སྡུག་བསྔལ་དང་སྒྲུབ་རྒྱུའི་བདེ་བ་ལ་ཡ་གཙོ་བོ་ལུས་ཚོར་ལ་བརྟེན་བསྡད་མཁན་གཅིག་དང་གཙོ་བོ་སེམས་ཚོར་ལ་བརྟེན་བསྡད་མཁན་གཉིས་ཡོད་པའི་ནང་ནས་འགངས་ཆེ་དེ་སེམས་ཚོར་ལ་བརྟེན་བསྡད་པ་ཡིན་པ་གསལ་པོ་ཞིག་རེད། དེ་རིང་ཁ་སང་ད་ཚན་རིག་གི་ཐོག་ནས་གཙོ་བོ་ཡང་ད་འཕྲོད་བསྟེན་གྱི་ཐོག་ནས་རེད། ཨེམ་ཆི་ཚོས་བརྟག་དཔྱད་རེ་འདུག་བྱས་ཡོང་དུས་ད་ཅིག་ལུས་བདེ་ཐང་ཡོང་ཡ། ནད་སྔོན་འགོག་བྱེད་ཡ། ནད་ཀྱིས་མནར་བ་ཡིན་ན་ཡང་ནད་དེ་ པའི་མགྱོགས་པོ་དྲག་ཐུབ་ཡ་ཅིག་དེ་འདྲས་ལ་སེམས་ཀྱི་ལྟ་ཕྱོགས་དེ་ཁྱད་པར་ཆེན་པོ་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་སྨན་པའི་ཚན་རིག་གི་ཐོག་ནས་ར་འཕྲོད་གསལ་པོ་ཅིག་བཤད་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ནང་སེམས་ཟེར་ཡ་འདི་ཞིབ་ཕྲ་ཅིག་ང་རང་ཚོས་སོ་སོ་བོད་ཀྱི་ཉམས་མྱོང་གི་ཐོག་ནས་བཤད་ཐུབ་ཡ་ཁག་པོ་རེད་དེ། སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོ་ད་ཅིག་ག་སོག་རེད། བོད་ཀྱི་ཡུལ་དང་འཕྲད་ཡོང་དུས་ཙང་ནས་ཡུལ་དེ་དང་དེ་རིག་ཡ་ཅིག་དང་། རིག་པ་ཙམ་དུ་མ་ཟད་པའི་རིག་པའི་རྗེས་ལ་དེ་ལ་བཟང་ངན་དུ་རྟོག་བསྡད་མཁན་གྱི་རྟོག་པའི་རིགས་མང་པོ་ཅིག་ཡོད་བསྡད་པ་ང་རང་ཚོ་མྱོང་བས་གྲུབ་ཀྱི་ཡོད་རེད་པ། དེ་འདྲས་ཀྱི་ད་དབང་པོའི་ཤེས་པས་ཉམས་སུ་མྱོང་བསྡད་པ། དེའི་རྗེས་སུ་རྟོག་པས་ཨེ་ནི་འདི་འདིའོ། འདི་བཟང་པོ་རེད། འདི་ངན་པ་རེད། འདི་ལུང་མ་བསྟན་རེད་ཟེར་ཡ་འདྲ་བོ། རྟོག་པས་ཨེ་ནི་རྣམ་དབྱེ་རུ་ཕྱེ་ནས། དེ་འདྲས་ཀྱི་ཐོག་ནས་ཨེ་ནི་བདེ་སྡུག་གི་ཚོར་བ་མང་པོ་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། དེའི་དེ་གི་འགྲེལ་བཤད་ཇི་མ་ཇི་བཞིན་ད་ཁོའི་ངོ་བོ་རུ་དེ་ང་ཚོས་ད་ལྟ་འདི་ཡག་པོ་བཤད་མ་ཐུབ་ན་ཡང་། སྤྱིར་བཏང་མིས་ད་བཤད་མ་ཐུབ་ན་ཡང་གང་ལྟར་ང་རང་ཚོའི་མྱོང་བ་ཉིན་རེ་བཞིན་དུ་ཡོང་བསྡད་ཀྱི་ཡོད་རེད་པ། རྨི་ལམ་ཚུན་ཆད་ལོག་ལ་ཡ། དབང་པོའི་ཤེས་པས་རྨི་ལམ་གྱི་གནས་སྐབས་ལ་ཡ་དབང་པོའི་ཤེས་པས་ལས་ཀ་མ་བྱས་ན་ཡང་། ཡིད་བློ་རྟོག་པས་གཉིད་ལམ་གྱི་གནས་སྐབས་ལ་བདེ་སྡུག་གི་ཚོར་བ་ཡོང་ཡག་གི་ལས་ཀ་མང་པོ་ཞིག་བྱེད་ཀྱི་འདུག་པ། བྱས་ཙང་ང་རང་ཚོའི་ཡིད་བློ་རྟོག་པ་ཟེར་ཡ་འདི་ཧ་ག་ཚོད་ད་བརླིང་བ་ཡི་ཆགས་ཀྱི་ཡོད་རེད་ལ། འདུ་ཤེས་གཡེར་པོ་གསུངས་པ་ནང་བཞིན་རེད། ཁོ་ཞེ་པོ་ཅིག་གི་གྲུང་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི། ནང་བསམ་བློའི་ཐོག་ནས་ཅིག་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་དེའི་རྐྱེན་པས་སེམས་ལ་དགའ་སྣང་ཡོང་བསྡད་ཡ། སེམས་ལ་དཔེ་མ་སྐྱིད་པ་ཡོང་བསྡད་ཡ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཨ་ནི་བསམ་བློའི་འགྱུར་བ་ཟེར་ཡ་དེ་ཧ་ཅང་མྱུར་པོ་རེད། ཕྱོགས་གཅིག་ནས་མྱུར་པོ། ཕྱོགས་གཅིག་ནས་རྣམ་རྟོག་གི་རྐྱེན་པས་སེམས་མ་སྐྱིད་པ་ཡོད་བསྡད་པ་དེ་རྣམ་རྟོག་ལ་ཡང་བཟོ་བཅོས་ཤིག་བརྒྱབ་ཡོང་དུས་དེ་མ་ཐག་ལ་སེམས་ཀྱི་མ་སྐྱིད་པ་དེ་ཡང་སེལ་འགྲོ་ཡ་ཅིག་ཡོང་གི་འདུག་ག་ལུས་ཀྱི་ནད་ཀྱི་སྡུག་བསྔལ་འདྲ་པོ་ཆ་བཞག་ན་ཁོ་གཅིག་ཕོག་སོང་ན་ཁོ་ག་ལེ་ག་ལེ་དྲག་དགོས་རེད་མ་གཏོགས་སྐད་ཅིག་དེ་ཉིད་ལ་སེལ་ཐུབ་ཡ་མི་འདུག་ག་བསམ་བློའི་ནང་ནས་མ་སྐྱིད་པ་ཡོད་བསྡད་པ་དེ་ཁོ་བསམ་བློ་གཏོང་ཕྱོགས་ཁྱོབས་སུ་གཅིག་གིས་ད་གིན་པའི་སེམས་མ་སྐྱིད་པ་ཞེ་པོ་ཅིག་ཡོད་བསྡད་པ་དེ་ཆུ་ཚོད་སྐར་མ་སེ་ཀན་ཁ་ཤས་ཤིག་ནང་ལོགས་ལ་འགྱུར་བ་ཆ་ཚང་ཡང་ཐེབས་བྱས་ཡང་སེམས་ལ་སྐྱིད་སྣང་ཡོང་བསྡད་པ་དེ་འདྲ་ཡོང་ཡ་འདུག་ག་ས་འོ་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སེམས་ཀྱི་ཐོག་ནས་མ་སྐྱིད་པ་ཡོང་བསྡད་ཡ་འོ་ད་དེ་འདྲ་དེ་ནང་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་ད། སེམས་མ་སྐྱིད་པ་དེ་ཉུང་རུ་གཏོང་ཡག་ཅིག་དང་། སེམས་ཅིག་ཞི་བདེ་རུ་ཡོང་ཡག་སེམས་བག་ཕེབས་པོ་ཡོང་ཡག་སེམས་ལ་ཅིག་སྙིང་སྟོབས་སླེབས་ཡག་ད་འདི་ད་ང་ཚོ་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། བྱས་ཙང་སྤྱིར་བཏང་བཤད་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཀྱི་དད་པ་ཟེར་ཡག་འདི་གི་ལམ་སང་ད་ག་དངུལ་འབེལ་རུ་འགྲོ་ཡག་དང་ཅིག་གི་ལམ་སང་ད་ག་མཐུན་རྐྱེན་བཟང་དུ་འགྲོ་ཡག་དེ་འདྲའི་སྐད་ཆ་ཞིག་ད་མ་རེད་དེ། ཁོ་གང་ལྟར་ནང་སེམས་སྐྱིད་རུ་ཕྱིན་ནས་སེམས་སྐྱིད་རུ་ཕྱིན་པ་དེའི་རྐྱེན་པས་ཨེ་ནི་དཀའ་ངལ་འཕྲད་དེ་དུས་ཙང་ནས་གདོང་ལེན་བྱེད་ཡག་ལ་ཁྱད་པར་ཞེ་དྲག་ཡོད་པ་རེད། ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་ཆོས་བརྒྱུད་ཁག་དེའི་དེ་གི་དུས་ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་མི་མང་པོ་ཅིག་ལ་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་སྔོན་ལ་རིམ་པ་དང་པོ་དེ་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ད་ལྟ་གྲུབ་དང་འབྲེལ་བསྡད་མཁན་གྱི་ཆོས་བརྒྱུད་ཁག་དེ་ཚང་མ་ལོག་ལ་ང་ཚོ་གུས་བརྩི་བྱེད་ཡ་དང་གུས་པ་བྱེད་ཡ་དེ་གལ་ཆེན་པོ་རེད།